སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨའི་བྱིན་རླབས་བདུད། ཕྱག་ན་པདྨའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། འོ་ལགས་སོ། ད་དེ་རིང་ཐུང་ཐུང་ཅིག་མི་ཚེ་ཞུ་ཡ་མེད། ད་ལྟ་གོང་དུ་ཡི་གེ་བྲིས་པ་ནང་བཞིན་ཅིག་ཡིན། ད་ལྟ་ང་ཚོ་སྤྱི་ཡོངས་ཀྱི་བོད་པ་གི་གནས་ཚུལ་ད་རྒྱ་མཚོ་གི་རྦ་རླབས་འཁྲུགས་པ་ནང་བཞིན་ཅིག་ག་ས་ག་འདྲ་ནས་ཕྱོགས་ཡོངས་ནས་ཡོང་འདུག་གི་ཡོད་པ་དེ་རྣམ་པ་ཚང་མ་གི་གསལ་པོ་རེད། ངས་དེ་རིང་ཞུ་རྒྱུ་དེ་རྡོག་རྡོག་ག་རེ་ཡིན་ཟེར་དེ་ན། ད་བལ་ཡུལ་གྱི་གནས་ཚུལ་དེ་ཞེ་དྲག་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དུ་ཡོད་རེད། ད་ལྟ་ས་རྣམ་པ་ཚོ་ཇུས་གཏོགས་བྱེད་མཁན་ཕར་ཡོད་རེད་ལ། བལ་ཡུལ་ནས་ས་གནས་སོ་སོ་གི་འགོ་འཛིན་གྱིས་ཞུས་ཡོད་རེད། ད་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་དེ་དངོས་ཡོད་ཀྱི་གནས་ཚུལ་ལ་བཞག་ནས་ད་ནི་ང་ཚོ་འོས་བསྡུ་ལས་ཁུངས་ཀྱི་སྐུ་ངོ་བློ་བཟང་ཡེ་ཤེས་ལགས་གཙོས་པའི་རྣམ་པ་གསུམ་གྱི་ཐག་གཅོད་དང་། ཁྲིམས་ཐོག་ལ་གཏུགས་ཡོད་རེད། ཁྲིམས་ཞིབ་དོན་ཚན་22ཐག་གཅོད་གནང་འདུག་བ། ཧོ་དེ་དེ་རེད་རེད། ད་ཡིན་ན་མི་སྒེར་གཅིག་ཐོག་ཟེར་ནས་ང་ཚོ་དང་བླངས་མི་མང་གི་བལ་ཡུལ་ས་གནས་ཡོད་པ་གཅིག་ཨ་ནི་སྐུ་ཞབས་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་ཨ་ནི་བལ་ཡུལ་དགོན་པ། ད་ངས་དགོན་པ་ལབ་གི་མེད། མིང་ཕུལ་གི་མ་རེད། དགོན་པ་ཁག་ལ་པེ་ཤག་ཨ་ནི་སྒོར་མོ་ག་ཚོད་ཕུལ་ན། 25 35 ཨ་ནི་55 ད་གང་འདྲ་མང་འདྲ་པེ་ཤག་དེ་ཕུལ་ཞལ་འདོན་གནང་རོགས་གནང་། དེ་ཞུ་ལ། ཨ་ནི་སྤྱི་འཐུས་ནང་ལ་རྒྱབ་སྐྱོར་གནང་རོགས་གནང་། ད་སྤྱི་འཐུས་བརྒྱད་དགུ་ཡོད་ན་རེད། གཉིས་ཡིན་ན་གཉིས་དེ་ད་གཅིག་དེ་ཚེ་རིང་སྲི་ཐར་རེད་དེ་འདུག་བ། གཅིག་དེ་ལྷ་རྩེ་ཟླ་བ་ཚེ་རིང་རེད་ཤག་ཁོང་གཉིས་ལ་རྒྱབ་སྐྱོར་གནང་རོགས་ཞེས་ཟེར་ནས་པེ་ཤག་དེ་ཕུལ། ཨ་ནི་རྒྱབ་སྐྱོར་གནང་རོགས་ཞེས་ཟེར་སྤྱི་འཐུས་ཀྱི་མཉམ་དུ་ལ་མིང་བྱང་དེ་ཁུར་ནས་དེ་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་གྲོས་ཚོགས་ཡིན་ན་རེད། ཁྲིམས་ལུགས་གཞིར་བཟུང་ལག་བསྟར་བྱས་པ་ཡིན་ན་འོས་བསྡུ་གི་སྒྲིག་གཞི་དོན་ཚན་24དང་རྦད་དེ་རྩ་འགལ་རེད། དེ་རྩ་འགལ་ཡིན་པ་དེ་སྤུ་རུ་དཔང་རྟགས་དེ་ཚུལ་ཁྲིམས་རྡོ་རྗེ་གི་མཉམ་དུ་ལ་མཐོང་བ་རེད། དངོས་གནས་བཤད་ན་ཚུལ་ཁྲིམས་རྡོ་རྗེ་དེ་ང་ཚོ་བལ་ཡུལ་ས་གནས་ཀྱི་གཞི་རིམ་མི་མང་གི་ཚོགས་གཙོ་ཅིག་རེད། ད་སྤུས་ཤ་རེད། ད་ཁོ་ཚོ་སྤུས་གི་མེད་སྤུས་ཆོག་གི་ཟེར་གྱི་ཡོད་མ་རེད་ཟེར་ཚེ་བརྟན་ཕུན་ཚོགས་ཀྱིས་བརྒྱ་སྟོང་ཚར་ཟེར་བཤད་གི་འདུག་བ། གཞིས་ཆགས་ལ་མང་པོ་གསུངས་ཤག་དེ་རྫུན་མ་རེད། ངས་ཁ་སང་གསལ་བསྒྲགས་བྱས་ཡིན་པ། ང་སྤུས་དགོས་ཡ་གང་ཡང་བྱས་མེད་ད། རྒྱ་ཆེན་མི་མང་གཟིགས་པ་པོ་བསམ་ཡོད། བློ་གཟུ་བོ་ལ་གནས་པ་སོགས་ཀྱི་སྐད་ཆ་བཤད་ད། ང་ག་རེ་བྱས་ནས་སྤུས་ན་ཁོ་ཚོ་ལ་ཁེ་ཕན་ག་རེ་རག་གི་རེད། ཁོ་མི་རྒན་གྱི་དཀའ་ངལ་རྒྱག་འདུག་མི་རྒན་དེ་ཕར་སྤུས། དེ་ནས་གང་ཡང་བྱས་མི་དགོས་ལེ། ཁྲུས་གསོལ་ལོ་ཀུ་རུང་མི་དགོས་ལེ། དགྲ་འོད་ཟིང་ཟིང་ཟེར་ནས་བ་ཕྱུགས་ཅིག་ཡིན་ཟེར་ན་བ་ཕྱུགས་དེ་ལ་ལྟོ་ཁྱོན་ནས་སྤྲད་མི་དགོས་ལེ། བ་ཕྱུགས་ལ་འོ་མ་འདོད་བཞིན་ཡོང་གི་མ་རེད་བ། དཀའ་ངལ་རྒྱག་ནས་ཡོང་དགོས་རེད་བ། དེ་དཀའ་ངལ་རྒྱག་པ་ཅིག་གི་བདེན་དཔང་དེ་ད་གཞི་རིམ་མི་མང་དེ་མ་འོངས་པ་ལ་ཡག་པོ་ཡོང་ཡག་གི་གནང་དགོས་འདུག་ཟེར་ནས་བཤད་ཡོད་མ་ཚད་གཞི་རིམ་མི་མང་ལ་གང་ཡང་ངོ་རྒོལ་རྒྱག་མེད་ད། འོ་དེ་ད་ལྟ་བོད་མི་ཕྱི་ནང་གཉིས་དུ་གི་བསམ་ཡོད་དེ་ཚོ་ལ་གཞུང་གི་ལས་བྱེད་པ་ཡིན་ན་རེད། ཁྲིམས་ཞིབ་པ་ཡིན་ན་རེད། ད་ནང་བཞིན་འབུམ་རམས་མ་ཐོན་མཁན་ཡིན་ཟེར་ན་རྒད་པོ་འཇམ་དབྱངས་བསྟན་འཛིན་གྱིས་རྫུན་གཏམ་ང་ཟེར་བཤད་གི་མེད། བདེན་པ་བདེན་དོན་བཤད་གི་ཡིན། ད་ལྟ་ཡང་བདེན་པ་ཁ་ལ་འགྲོ་འདུག་གི་ཡིན། མ་འོངས་པ་དཔེ་གོ་ས་ལ་མ་ཐོབ་བར་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དགོངས་གཞི་ལ་སོང་ནས་བདེན་པ་ཁ་ལ་འགྲོ་གི་ཡིན། དེ་ཡིན་ཙང་དེ་བོད་ཆོལ་ཁ་གསུམ་དུ་གཅིག་ལ་ཕྱོགས་གཅིག་ལ་སྨད་གཅིག་ལ་བསྟོད་ཡ་གང་ཡང་མེད། དེ་འདྲ་ཡིན་ཙང་དེ་ད་རིང་གི་བལ་ཡུལ་གྱི་འོས་ཤོག་དེ་ཡག་པོ་བྱུང་མི་འདུག་དེ་ང་ཚོ་དབུས་འོས་བསྡུ་ལས་ཁུངས་ལ་ཡི་གེ་བཏང་ཡོད་ད། ང་མ་ཚད་ང་ཚོ་དང་བླངས་མི་མང་གི་གཞི་རིམ་མི་མང་དང་བླངས་ཚོགས་པ་གི་ངོས་ནས་རྒྱུན་ལས་ཁ་ཤས་ཀྱིས་བཏང་ཡོད་རེད། རྣམ་པ་ཚོ་ཏོག་ཙམ་རྣམ་གཡེང་ཆགས་ཡོད་པ་འདྲ། དེ་དུས་ནས་དོ་སྣང་བྱས་ཡོད་ཟེར་ན་ཟླ་བ་གཅིག་གཉིས་ཀྱི་གོང་ལ་རེད། བཟོ་བཅོས་དེ་བཟོ་ཡ་ཡོད་རེད་དེ། རྣམ་པ་ཚོ་གིས་གནང་ཡོད་ས་མ་རེད། ད་གནང་མ་ཡོང་དེ་ད། ད་འདམ་པ་ནང་བཞིན་ཆགས་བསྡད་འདུག་བ། ཁྲིམས་ཁང་ལ་གཏུག་དགོས་ཡ། ཁྲིམས་ཆད་བཅད་དགོས་ཡ། མི་མང་ཚོ་ཆེད་དུ་ག་བཅད་དགོས་ཡ། འོས་ཤོག་དེ་ཡང་དྲང་བདེན་མ་ཡིན་པ། མི་གཅིག་གི་འོས་ བརྒྱད་དགུ་བཅུ་བླུགས་ནས་འགྲོ་འདུག་མཁན་དེ་འདྲས་བྱུང་བ་དེ་ཚོ་ད་སྤྱི་ཚོགས་ནང་ཡོང་གི་རེད། ཡོང་གི་རེད་དེ། དེ་དྭངས་གསལ་བྱེད་ཡ་དེ་དབུས་འོས་བསྡུ་ལས་ཁུངས་ལ་འགན་ཡོད་རེད། འགན་དེ་གི་ཐོག་ནས་ཐག་གཅོད་བྱས་ཡོད་ཟེར་ན་ད་ལྟ་གནས་ཚུལ་དེ་ཚོ་ཡོང་ས་མེད། ཁ་སང་སྔོན་མ་ནས་ཞུས་དེ་ཡིན། ད་དེ་འདྲས་ཅིག་ཡོང་ཡ་རེད་ཤག་དེ་འདྲས་ཅིག་གོ་ཡ་འདུག་རྣམ་པ་ཚོ་གི་ཐུགས་བསྐྱེད་གནང་རོགས་གནང་། རྒད་པོ་ཚོ་གི་ཞུས་པ་དེ་མཐོང་ཆུང་མ་བཏང་ན། ང་ཚོ་ཉིན་མོ་འདི་སུ་ནི་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་སྲོག་བློས་བཏང་མཁན་གྱི་རྒད་པོ་གཅིག་གིས་རྫུན་བཤད་གི་མ་རེད། དེ་འདྲ་ཡིན་ཟེར་ནས་ཡིག་ངག་བརྙན་ཐོག་ནས་དབུས་འོས་བསྡུ་ལས་ཁུངས་ལ་ཞུས་ཡོད་ད། ཞུས་ཡོད། མགོན་པོ་དོན་གྲུབ་ལགས་ཀྱི་ལོ་རྒྱུས་དེ་ཡིག་ཐོག་གི་ནས་སླེབས་ཡིན་ན་ང་ཐོག་ལ་ངའི་དྲ་ཐོག་ལ་སླེབས་དེ་བྱས་ཏེ་ངས་མ་གསལ་བསྒྲགས་བྱས་ནས་མགོན་པོ་དོན་གྲུབ་ཀྱི་ལས་ལུགས་དང་མགོན་པོ་དོན་གྲུབ་ཀྱི་སྤུན་ཆ་ཉེ་སུ་ཡིན། ད་ལྟ་ཁོང་རང་རང་བཙན་གཙང་མ་ཡིན་པ་ཟེར། རང་བཙན་གཙང་མ་རེད་བ། ཁོ་གཞོན་ནུ་རང་བཙན་གཙང་མ་རེད། དེ་ཡིན་ཙང་དེ་ད་རིང་གི་ང་ཚོ་སྤྱི་ཚོགས་འདི་དབུ་མའི་ལམ་གྱི་ཐོག་སུ་ལ་གཞི་གཏན་ལ་ཕབ་པའི་གི་གྲོས་ཆོད་བཞག་བཞིན་པ་དེ་ལག་ལེན་འགྲོ་དགོས་དེ་མགོན་པོ་དོན་གྲུབ་ཡོད་གི་མི་འདུག་ཟེར་ཡ་ཅིག་རེད་མ་ཟད། མགོན་པོ་དོན་གྲུབ་ལ་གང་ཡང་ང་ཉན་དང་ཁུལ་བྱེད་ཡ་མེད། ཡིན་ན་ཁོ་རང་ནད་མ་ཆགས་ནས་དབུས་འོས་བསྡུ་ལས་ཁུངས་ལ་ཞུ། དབུས་འོས་བསྡུ་ལས་ཁུངས་ཀྱི་བྱང་ཨ་རི་གི་དོན་གཅོད་སྐུ་ངོ་ལ་ཞུ། སྐུ་ངོ་གིས་ང་ལ་དེ་ག་འདྲས་རེད། དེ་མེད་དེ་ཁྱེད་རང་གིས་བཤད་བཞག་མ་དེ་མེད་པ་བཟོ་རོགས་གནང་། དེ་མ་བཟོ་ན་ད་ཕལ་ཆེར་འོས་བསྡུ་འཕྲོག་ཡ་རེད་ཤག་ད་དེ་འདྲའི་ཅིག་གི་གནས་ཚུལ་ལ་ཁར་སེ་ང་ཚོ་དབུས་འོས་བསྡུ་ལས་ཁུངས་ཀྱི་བློ་བཟང་ཡེ་ཤེས་ལགས་ཀྱིས་ཐག་གཅོད་བྱེད་དོན་གྲོས་གཏོང་ཐག་དེ་འདྲའི་བྱེད་ཐུབ་ཀྱི་ཡོད་དེ་བལ་ཡུལ་དེ་བྱེད་མ་ཐུབ་པ་ག་རེ་ལུས་སོང་རེད། ཆུ་མ་རྙོག་གོང་ནས་ཉ་འཛུམ་ཐོབ་པ་བྱེད་དགོས་ཀྱི་རེད། ད་དེ་མཐའ་མ་དེ་དེ་འདྲས་ཀྱི་བབས་ཡོང་དགོས་རེད། ད་ང་ཚོ་དགྲ་དགའ་དགའ་གཉེན་སྡུག་སྡུག་ཟེར་གི་འདུག་བ། རྒྱ་མི་དགའ་བསྡད་ཡོད་རེད། ངས་དྲ་རྒྱ་ཕལ་ཆེར་གང་རུང་ནང་ལ་ཡོད། རྒྱ་མི་གི་དོན་ཚན་10་དེ་སྔོན་མ་ཉིས་སྟོང་མ་རེད། 1988་དང་86་དེ་ཚོ་ལ་རྒྱ་མི་གི་སྲིད་ཇུས་དེ་ལག་བསྟར་བྱས་ནས་དོན་ཚན་10་པོ་ཅིག་བྱས་དེ་ལག་ལེན་བསྟར་མཁན་བོད་པ་སྤྱི་ཚོགས་ཕྱི་ལ་ཡོང་མཁན་རྣམས་ལ་དཀྲུག་ཤིང་རྒྱག་མཁན་བཏང་བཞག་ཡོད་རེད་ཟེར་ཏེ་བཏང་བཞག་འདུག་བ། དེ་བྱས་དུས་ང་ཚོ་དོན་དག་སྙིང་པོ་དེ་ངས་དོན་ཚན་10་པ་དེ་བཤད་དགོས་རེད། དོན་ཚན་10་པ་དེ་ཁོ་ཚོ་རང་བཙན་ལབ་ཟེར་ན་ཁྱེད་རང་ཚོ་དབུ་མའི་ལམ་ཤོག་དབུ་མའི་ལམ་འགྲོ་དགོས་རེད་ལབ་ཤོག་ཁོ་ཚོ་དབུ་མའི་ལམ་ལབ་ཟེར་ན་ཁྱེད་རང་ཚོ་རང་བཙན་གཙང་མ་ཡིན་ཟེར་ལབ་དགོས་རེད་ཟེར་ནས་ད་དེ་ཚོ་ཏག་ཏག་ལབ་བསྡད་ཡོད་རེད། ད་ངས་ཚང་མ་གསལ་བཤད་བྱེད་མི་དགོས་ལེ། ད་དེ་བྱས་དུས་ད་ལྟ་གི་གནས་ལ་སྐུ་ཞབས་ཚེ་རིང་རྡོ་རྗེ་ལགས་བལ་ཡུལ་ལ་གནས་བཞུགས་རེད། དངོས་མཐོང་དངོས་མྱོང་གི་དཔེ་ཆ་དགོན་པ་ལ་ཕེབས་དུས་མཉམ་དུ་ཡོད་དེ་རེད། དེ་ཡོད་པ་དེ་ཡོད་པ་གསལ་བཤད་བྱས་ཏེ་ཨ་ནི་དེ་ནས་ཨ་ཅག་ཅིག་སླེབས་ཡོང་ནས་ཁྱེད་རང་བཤད་ན་བཤད་མ་བཤད་ན་ང་ཚོ་བཞག་གི་མེད་ད། གཏུག་གི་ཡིན་ད་ཟེར་ནས། ད་རེད་བཞག་མ་བཞག་ན་ཡག་པོ་རེད། གཏུག་ས་དེ་སུ་ལ་གཏུག་དགོས་རེད་ཟེར་ན་ས་གནས་བདེ་དོན་ལ་གཏུག་དགོས་རེད། དེ་གི་ཐག་མ་ཆོད་ན་དོན་གཅོད་ལ་གཏུག་དགོས་རེད། དེ་མེད་ཚེ་ཁྱོད་རང་ཚོ་ལ་གཏུག་ཡ་མ་རེད། ཁྱོད་རང་ཚོ་གི་པེ་ཤག་སྤྲད་རྒྱུ་ཁྱོད་རང་ཚོ་གི་སྤྲད་ཡོད་རྒྱུ་རེད་མ་ཟད་ཚེ་རིང་རྡོ་རྗེ་གི་ནི་སྤྲད་ཡོད་རྒྱུ་མ་རེད། ཚེ་རིང་རྡོ་རྗེ་གི་སྤྲད་ཡོད་རྒྱུ་མ་རེད། དེ་བྱས་དུས་ཚེ་རིང་རྡོ་རྗེ་ལ་འཇིགས་སྐུལ་བྱས་ན་འགྲིག་གི་མ་རེད། ང་ཚོ་དང་བླངས་གཞི་རིམ་མི་མང་དང་བླངས་ཚོགས་པ་ངོས་ནས་ཁོང་ལ་བརྒྱ་ཆ་100་ནས་100་རྒྱབ་སྐྱོར་ཡོད། རྒྱུ་མཚན་ག་རེ་ཟེར་ན་ཁོང་དྲང་པོ་རེད། ཞེ་ཅི་མང་པོ་བྱས་ནས་ང་ཚོ་གི་ཞིབ་འཇུག་བྱས་བྱས་ཡིན། བོད་ཡིག་ནང་ལ་ཞིབ་འཇུག་བྱས་ཡོད། ད་དགོན་པ་ཁག་གཞན་དག་ཐོག་སོགས་ལ་རྙོག་དྲ་བཤད་ནས་དཔུང་སྒྲིག་བྱས་ཡ་དང་འདོད་མོས་ཆ་རྐྱེན་བྱས་ནས་པེ་ཤག་སྤྲད་པར་ཊི་བཏང་དེ་ཚོ་གསལ་བཤད་དེ་ང་བྱེད་ཐུབ་གི་མ་རེད། བྱེད་མཁན་ཁ་གྲག་མཁན་སྣ་གི་དངོས་ཟོག་ལ་སླེབས་ཡོད་རེད། ཁོ་ཚོ་བྱེད་དགོས་རེད། ཚེ་རིང་རྡོ་རྗེ་གིས་མཐོང་པ་དེ་མཐོང་པ་རེད། ཁོ་རང་རང་དེ་ལ་སྐད་ཆ་སུ་གིས་དྲུག་གི་རེད་ཟེར་ན་ས་གནས་བདེ་དོན་གིས་དྲུག་གི་རེད། བལ་ཡུལ་དོན་གཅོད་ཀྱིས་དྲུག་གི་རེད། དེ་མེད་ཟེར་དོ། པེ་ཤག་སྤྲད་མཁན་དེ་སྐྱེ་དམན་དེ་དང་ཁྱོ་ག་ཡིན་ན་གཅིག་འདུག་བ། ད་ཁྱོ་ག་དེ་ངས་མིང་ཕུལ་གི་མེད་དེ་རིང་། ད་ཁོ་དཔེ་མ་སྲིད་ལ་སྡུག་ཅག་བྱེད་གི་འདུག་ད་ཡིན་ན་ངས་ལབ་གི་མེད། ཁོ་ཡང་གཞི་རིམ་མི་མང་རེད། སྐྱེ་དམན་དེ་གཞི་རིམ་མི་མང་རེད། ཁོ་གཉིས་དེ་སླེབས་ནས་ཚུལ་ཁྲིམས་རྡོ་རྗེ་ལ་འཇིགས་སྐུལ་གྱི་སྐད་ཆ་བཤད་གི་འདུག་བ། དེ་འཇིགས་སྐུལ་སྐད་ཆ་བཤད་ཡ་ཡོད་མ་རེད། དྲང་པོ་ཡིན་ན་དྲང་པོ་ཐོག་ལ་བཤད་དགོས་རེད། རྫུན་མ་ཡིན་ན་རྫུན་མ་ལ་གང་ལྟར་ཐུགས་གཏན་ཞུ་དགོས་རེད། འོས་ཤོག་ད་བླུག་ཡ་མེད་པ་ཆགས་ཚར་རེད། འོ་དེ་འདྲ་ཡིན་ཚེ་དེ་ཚུལ་ཁྲིམས་རྡོ་རྗེ་ལ་སྐུ་ཡི་སྐུ་ཕྱྭ་གསུང་གི་གསུང་ཕྱྭ་སོགས་དང་འདྲ་ཅིག་ང་ཚོ་དེ་རྒན་གོག་གཞི་རིམ་མི་མང་དང་བླངས་ཚོགས་པ་གི་དཔང་པོ་བྱེད་ཐུབ་མཁན་ཅིག་རེད་འདུག་ཤག་དེ་ཡིན་ཚེ་དེ་ང་ཚོ་གི་དཔང་པོ་བརྒྱ་ཆ་100ནས་100རྒྱབ་སྐྱོར་ཡོད་ཞུ་ཡ་ཡིན། དེ་ནས་ངས་བིས་ཅིག་ཞུ་ན། ད་ད་སོ་ང་ཚོ་བྱང་ཨ་རིའི་ནང་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་གཉིས་ཕབ་པ་རེད། ཡག་པོ་ཕབ་རེད། དེ་ང་ཚོ་མི་མང་ནང་ཁུལ་གྱི་རེད། ཡིན་ན་ཚེ་བརྟན་ཕུན་ཚོགས་ཀྱིས་རྫུན་མང་པོ་བཤད་ནས་གཞིས་ཆགས་སྦེལ་ཀོབ་གཞིས་ཆགས་ཧུན་སུར་གཞིས་ཆགས་མ་དྷྱ་པར་དེཤ་གཞིས་ཆགས་ལ་ཕལ་ཆེར་ང་རྒྱ་མི་ཡི་འདུག་སེ་བཤད་བཤད་དེ་དེ་འདྲའི་མ་རེད་བ། ཚེ་བརྟན་ཕུན་ཚོགས་ལ་གདོང་པ་ལ་ཁྲག་ཡོད་ན་སྐད་ཆ་བཤད་དགོས་རེད། ཁྱེད་རང་གི་ལས་དོ། ཁོ་འཇམ་དབྱངས་བསྟན་འཛིན་ཁོ་དྲ་ཐོག་ལ་ཞུ་བ་ཅིག་ལོང་ཁ་ཅིག་ང་ཚོ་ལོང་མ་ཐུབ་པ་གང་ཡང་མེད་ཟེར། དྲ་ཐོག་ལོང་ཐུབ་ན་ལོང་དང་བདེན་པ་བཤད་དང་མི་མང་ལ། ལེགས་པའི་ཉེན་འགོག་བྱེད་དགོས་རེད། ཡག་པ་དེ་ང་ཚོ་པང་དུ་བླངས། སྡུག་པ་དེ་དོར་དགོས་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་ཙང་ནས་ང་ཚོ་རྙོག་དྲ་ག་ཚད་བྱུང་སོང་ན་གང་ཡང་བྱུང་ཐོག་ཤིག་འགྲོ་གི་མ་རེད། དེ་མི་མང་ཚོ་ཐུགས་ལ་ཞོག་ད་ཡིན་ན་ཡང་ད་རེས་རྒྱ་མི་གུང་ཁྲན་གྱི་ཐོན་ཀྲང་པུའུ་གི་པེ་ཤག་མི་གཉིས་མི་རྒྱུ་གཉིས་ཀྱི་དོལ་རྒྱལ་ཚོགས་པ་ནས་སོང་ནས་ངན་པ་བླ་སོང་སོང་ནས་ལུས་འབུམ་པ་ནང་བཞིན་བཤད་རྒྱུ་བཟོས་ཆ་རེད། དེ་རྣམ་པ་ཚོ་ཐུགས་ལ་བཅངས། དེ་ནས་ད་ལྟ་གི་གནས་ཚུལ། བོད་གཞུང་གི་རྩ་འཛུགས་ལ་རྙོག་གླེང་ཆེ་ཤོས་བཤད་འདུག་ཁུལ་དེ་ལྷོ་ཁ་སོག་རྡོ་དང་ཨ་ནི་ད་སོ་དེ་འདུག་བ། བོད་ཁ་ཆེ། དེ་ཨ་ནི་ཐོས་སོང་ན། བློ་བཟང་ལུང་རྟོགས། བསྟན་འཛིན་ཡེ་ཤེས་གཏོར་མ་མགོ། ད་དུས་ཚོད་གཏོང་དུ་ཁྱེར་ནས་དུས་ཚོད་ཡག་པོ་ཅིག་རག་སོང་ས་ནས་བཤད་དུ་དགོས་འདུག་བ། དུས་ཚོད་རྫུན་རེད། དུས་ཚོད་ཉན་གི་མ་རེད། ཉན་ཡག་ཅིག་གི་མི་འདུག་ངས་རྒད་པོ་གི་དྲང་པོ་བཤད་ཡིན་ད། ད་ཡིན་ན་བོད་པ་ཚང་མ་མགོ་རིལ་རྣ་བས་མ་ཚོར་བ་བྱས་པ་ཡིན་ཟེར་ན་ཉི་མ་གཅིག་ངོ་སོ་མྱོང་ཡག་བརྒྱ་ཆ་100ཐམ་པ་རེད། དེ་ཡིན་ཙང་དེ་བོད་མི་གི་རྩ་འཛུགས་དེ་རུ་སྒྲིག་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་དཀའ་ངལ་གྲངས་ལས་འདས་པ་བྱས་ནས་ང་ཚོ་སྒྲིག་འཛུགས་དེ་བཙུགས་ཡོད་རེད། ད་རྣམ་པ་ཚོ། གཞིས་ཆགས་དང་པོ་ཐོག་མ་སྐབས་སུ་ལ་སྐུ་མདུན་གཞིས་ཆགས་ལ་ཕེབས་དུས་སྐུ་མདུན་ཡང་ཞིང་ཁ་ལས་ས་མཉམ་དུ་ལ་ཤིང་བརྐོ་ས་འགྲོ་དགོས་རེད། དེ་འདྲའི་གཅིག་གི་བླ་མ་ད་དགུང་ལོ་བགྲེས་པོ་འདི་འདྲའི་གཅིག་ལོ་91ལ་ཕར་ཡོང་ཚར་དེ་རྣམ་པ་ཚོ་ཐུགས་སེམས་གཏད་སུ་གནང་ཡ་མི་འདུག་བས། བརྟན་བཞུགས་བཅའ་བརྟན་བཞུགས་བཅའ་ཟེར། ཡག་པོ་རེད་བརྟན་བཞུགས། ད་ལྟ་བརྟན་བཞུགས་བཅའ་ཡོང་དགོས་རེད། ཡིན་ན་ལག་ལེན་ལ་འཁྱོལ་ནས་བོད་སྤྱི་པ་འདི་ཤ་ཁུ་ཤ་ལ་ཐུག་པ། ཚང་མ་གིས་གཅིག་གྱུར་བྱས་ནས། བཟོད་བསྲན་དང་རྣམ་རྟོག་དང་ང་རྒྱལ་དང་ཕྲག་དོག་དང་ཕྱོགས་ལྷུང་དང་འདོད་ཆགས་དང་དེ་ཚོ་ངེས་པར་དུ་སྤང་དགོས་ར། ཕན་ཐོགས་གང་ཡང་ཡོད་མ་རེད། འདི་མེད་པ་ངས་རྒྱུ་མཚན་མང་པོ་ལུང་དྲངས་ཚར་ཡིན། དེ་འདྲ་ཡིན་ཚར་དེ་ད་ལྟ་གི་གནས་དེ་དེ་ལ། བལ་ཡུལ་གྱི་དེ་ད་ཁྲིམས་ཀྱི་ཐོག་སུ་ལ་བར་བརྒལ་གནས་ཚུལ་ཅིག་ཞུས་འདུག་བ། ད་དེ་ག་རེ་ཡོང་ཟེར་ན་ད་འོས་ཤོག་དེ་བླུག་ཡ་མེད་པ་དེ་བོད་པ་རང་གི་མང་ཚོགས་ཀྱི་འགྲོ་སྟངས་དེ་མང་ཚོགས་སོ་སོ་གི་དགག་ཡོང་རེད། ད་དགག་མཁན་དེ་སུ་རེད་ཟེར་དེ་ན་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་རྣམ་པ་གསུམ་གཙོས་པའི་ཁྲིམས་ཞིབ་པ། ཆུ་ཉོ་མཁན་དེ་ཆུ་ཕུག་རེད་ད། ཕུག་ནི་རེད། མི་མང་གི་དེ་འདྲའི་སྐྱོ་བ་དེ་ཚོ་གི་ཉོ་ཤེས་ཀྱི་མ་རེད། ད་ཁྱེད་རང་ཚོ་ཞུ་སྐྱེལ་ཡག་པོ་ཅིག་བྱེད་དགོས་རེད། འོས་བསྡུ་ལས་ཁུངས་ཀྱི་ཞུ་སྐྱེལ་ཡག་པོ་ཅིག་བྱས་ཟིན་ན་ཁོ་བདེན་པ་སང་གི་དེ་ཐག་གསལ་ཡོང་གི་རེད། འོ་དེ་འདྲས་ཅིག་བྱས་ཟིན་ན་དེས་ག་རེ་ཕན་གི་རེད་ཟེར་ན་སླད་ཆོས་འབྱུང་གི་བོད་མི་གི་འོས་ཤོག་བླུག་ཕྱོགས་དང་དམངས་གཙོ་འགྲོ་ལུགས་ཀྱི་ཐོག་ལ་ཕན་ཐོགས་ཀྱི་རེད། ད་ངས་རྒད་པོ་གི་ནན་ཏན་དེ་བཤད་གི་ཡིན། ད་མི་གཅིག་གིས་སྲིད་དོན་གྱི་ཐོག་སུ་ནས་ནག་ཉེས་འདི་འདུག་ཟེར་བྱས་ན་མི་དེ་དེ་ནི་ནག་ཉེས་ཅན་རེད་ཟེར་ནས་འོས་ཤོག་ ལོ་བརྒྱད་ལ་བཀག་པ་ཡིན་ཟེར་ཏེ། ལོ་གསུམ་ལ་བཀག་པ་ཡིན་ཟེར་ཡ་དེ་འདྲའི་ཐག་གཅོད་བྱེད་བཞིན་མ་གཏོགས། དྲང་ཞིག་ཡོད་པ་མ་རེད། ལྐོག་གཡོ་ངན་ཇུས་རེད། ཁོ་བདེན་པ་གི་ཐོག་ཏུ་ནི་ཐག་གཅོད་དང་། ཁོ་མ་དགའ་ཕྲག་དོག་བྱས་སེ་བོད་སྤྱི་པ་དོན་དག་ལ་སྐད་ཆ་བཤད་སོང་། འོ་དེ་གཉིས་དབྱེ་གྲངས་ཀྱི་བྱེད་ཐུབ་སོང་ན་ནི་ཡག་པོ་མེད་འགྲོ་བསམ་གི་འདུག་དེ་འདྲ་ཡིན་ཙང་དེ། རྣམ་པ་ཚང་མ་བོད་ཡུལ་ནས་ཡོང་མཁན་མི་མང་ཚང་མ་དཀའ་ངལ་ཆེན་པོ་མྱོང་ཤག་གང་ལྟར་ད་ང་རང་ཚོ་མང་ཚོགས་འགྲོ་སྟངས་བྱས་ཏེ་གཏུག་དགོས་རེད། བཤད་དགོས་རེད། གང་ཡང་བྱེད་གི་མ་རེད། རྐུ་མ་བརྒྱབ། རྫུན་བཤད། ཧམ་པ་བཤད། མི་ལ་མགོ་སྐོར་བཏང་། སོ་སོ་ཡར་སླེབས་ཐབས་བྱས་པ་བྱས་སོང་ན་དེ་སྡུག་ཤོས་རེད། ད་ལྟ་ཏོག་ཙམ་ཅིག་ཁོ་འགྲོ་བ་ཡིན་ཟེར་ན་ཆུ་དམྱལ་བ་ནང་ལ་འགྲོ་དགོས་རེད། བར་དོ་ཁ་འགྲོ་མི་དགོས་ལས་སུ་གཅིག་ཡོད་མ་རེད། དེ་འགྲོ་དུས་ཨ་ནི་མིག་གི་ཁྲག་ལྷང་ལྷང་མཐོང་ནས་བར་དོ་ལ་འགྲོ་མ་ཐུབ་མྱོང་འདུག་གི་དེ་འདྲའི་མང་པོ་བྱུང་། རྟགས་མཚན་མང་པོ་བྱུང་ཡོད་རྒྱུ་དེ་འདྲའི་གནས་ཚུལ་དངོས་ཡོད་བྱུང་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ད་ད་རིང་གི་གནད་དོན་འདི་ཐོག་ཟེར་ནས་ང་ཚོ་གཞི་རིམ་མི་མང་དང་བླངས་ཚོགས་པ་ངོས་ནས་ཚོགས་མི་བལ་ཡུལ་ལ་ང་ཚོ་ཚོགས་མི་ཡོད་མཁན་ནང་ནས་ཨ་ནི་ཚེ་རིང་རྡོ་རྗེ་གིས་དངོས་སུ་དཔང་པོ་མཛད་འོང་དེ་འདི་ལ་བཀའ་དྲིན་ཆེ་བྱེད་དགོས་མ་རེད། དཔུང་བསྒྲིགས་ནས་བྱེད་དགོས་མ་རེད། གཏུག་ས་ཡོད་རེད། ས་གནས་བདེ་དོན་ལ་གཏུག་ས་ཡོད་རེད། དོན་གཅོད་ལ་གཏུག་ས་ཡོད་རེད། དེ་ལྷག་ཏུ་འགྲོ་གི་མ་རེད། འོ་དེ་འདྲས་ཅིག་ཡིན་ཙང་དེ་འཇིགས་སྐུལ་དང་འཇིགས་ཞུམ་བྱས་ན་ཕན་གི་མ་རེད་ཞུ་ཡ་ཡིན། ཨ་ནི་གཞིས་ཆགས་མོ་དེ་བོ་དེ་གཞིས་ཆགས་རེད། ད་ནང་བཞིན་ཨོ་རི་ས་གཞིས་ཆགས་རེད། ད་ནང་བཞིན་སྦེལ་ཀོབ་རེད། འོ་དེ་ཚོ་ཚང་མ་ལ་ཚེ་བརྟན་ཕུན་ཚོགས་ཕར་ནས་ཨ་ནི་ང་ཚོ་གི་ནག་ཉེས་ཞེ་པོ་ཅིག་ཡོད་པ་ཤེས་ཀྱི་ནག་ཉེས་གང་ཡང་བྱས་མེད་དང་རྣམ་པ་ཚོ། དེ་དེ་རིང་ངས་ཡང་གསལ་བཤད་མ་བྱས་ན་རྣམ་པ་ཚོ་མགོ་འུར་དུ་བཤད་ཚེ་ཁོ་རང་ད་ཆེན་པོ་སླེབས་ཚར། ང་ཚོ་དེ་དྲང་པོ་མ་བཤད་ན་ཁོ་སྤྱི་འཐུས་ནང་སླེབས་ན་ང་ཚོ་གཏུག་ས་ཡོད་རེད། གཏུག་གི་རེད་ད། རྫུན་བཤད་ན་རྫུན་བཤད་མཁན་དེ་དག་ས་གཏུག་དགོས་ཀྱི་ཡོད་རེད། འཇམ་དབྱངས་བསྟན་འཛིན་ག་བཤད་ཟེར་ཁོ་རང་ལུགས་དང་མཐུན་པ། ཁྲིམས་དང་མཐུན་པ་གི་ཐོག་ཟེར་ནས་ཁོ་རང་ལ་བཀའ་འདྲི་ཞུས་ཡོད། ཚེ་བརྟན་ཕུན་ཚོགས་ལ་དང་པོ་ང་ཚོ་རྒན་གོག་ཚང་གི་ལས་འགུལ་གྱི་སྤེལ་ཡ། དེ་ད་ཁྱེད་རིགས་ཀྱི་རྒན་གོག་འགའ་ཤས་ལས་འགུལ་སྤེལ་མཁན་འདུག་ཟེར་མཁན་དེ་ད་ང་ཡང་སྤེལ་མཁན་ཡིན། ང་ཚོ་སྤེལ་གི་ཡིན། དེ་བྱས་ཏེ་ང་ཚོ་ས་གནས་རྡ་ས་ལ་མིང་གི་དགོས་ཀྱི་ཡོད་རེད། གཞི་རིམ་མི་མང་གནང་རོགས་གནང་ཟེར་ཏེ་ཧ་གཞི་རིམ་མི་མང་གནང་ན་འགྲིག་གི་མི་འདུག་ངན་པ་ལ་སོགས་ཀྱི་གཞི་རིམ་མི་མང་དུམ་བུར་འགྲོ་རེད་ཟེར་གི་འདུག་རྡོ་ར་ནང་ལ་རྒྱག་རྡོ་ར་ཆུ་ལ་རྒྱག་ཞབས་བྲོ་ནང་ལ་རྒྱག་གི་འདུག་ཟེར་གི་འདུག་ཟེར། དེ་ཁོ་རང་བཟོ་རྒྱུ་རེད་འདུག་དེ་ནས་ངས་དེ་ལ་ཡིན། ད་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར། གཞི་རིམ་མི་མང་ད་ཡང་མ་བཤད་ན་ང་ཚོ་གི་དེ་བྱེད་ཡ་ཡིན་ཟེར་ཏེ། ཧོ། གང་ཡང་གནང་ཐུབ་གི་མེད། མཐུན་རྐྱེན་བཞག་ཐུབ་གི་མེད། གཞི་རིམ་མི་མང་ངོས་ནས་གང་ཡང་བྱེད་ཐུབ་གི་མེད་ཟེར་ནས་ཁོ་རང་རང་གི་ད་ལྟ་སྤྱི་འཐུས་ནང་སླེབས་སོང་ན་ངས་བདེན་དཔང་དེ་གི་ཐོག་སོང་ནས་སྤྱི་འཐུས་གྲོས་ཚོགས་ནང་གཏུག་གི་རེད་ད། དེ་འདྲ་ཡིན་ཟེར་ན་ད་ང་ཚོ་མིང་བཏགས་ཆོག་གི་རེད། དེ་རྣམ་པ་ཚོ་བོད་མི་ཕྱི་ནང་གཉིས་ཀྱི་ཟེར་ཡ། ས་གནས་རྡ་ས་ལ་གཏུག་པ་ཡིན་ཟེར་ན་དེ་ཞུ་དགོས་རེད་ཀྱི་རེད། གང་བྱུང་མང་བྱུང་སུ་གཅིག་གིས་བྱེད་ཆོག་གི་མ་རེད། དང་པོ། བདེ་སྲུང་ལས་ཁུངས་ལ་ཞུ་དགོས་རེད། གཉིས་པ། པུ་ལི་སི་ཨོ་ཕི་སི་ལ་ཞུ་དགོས་རེད། བདེ་འཇགས་ལས་ཁུངས། གསུམ་པ། གསང་བ་ལས་ཁུངས། PST། མདའ་ཤོད་ལ་ཞུ། དེ་གསུམ་དེ་གི་འགྲིག་གི་འདུག་ཟེར་ན་ང་ཚོ་ཞུ་འབོད་བྱེད་ཆོག་གི་རེད། ཟས་བཅད་ངོ་རྒོལ་ཡང་ཞུ་དགོས་རེད་མ་ཟད་གང་བྱུང་བསྡད་ཆོག་གི་མ་རེད། ཚང་མ་ཞུ་ནས་འགྲོ་དགོས་དེ་དེ་ཡི་གེ་དེ་དཔང་རྟགས་ཅིག་དགོས་ཀྱི་འདུག་ཟེར་ཏེ་ཚེ་བརྟན་ཕུན་ཚོགས་ཀྱིས་སྤྲད་ཀྱི་མེད་ཟེར་གི་རེད། ད་རྣམ་པ་ཚོ་གཟིགས་དང་། དང་པོ་ཁོ་རང་གི་རྒན་གོག་ཚང་གི་ལས་འགུལ་དེ་འདྲ་ཞིག་སྤེལ་གི་ཡིན་ན་མཐུན་རྐྱེན་བཞག་གི་ཡིན། རྒྱབ་སྐྱོར་ཡོད། ཡིན་དང་ཡིན་ཟེར་གི་རེད། ད་ཁོས་དེ་མཐའ་མ་དེ་འདྲ་ལ་ཁྱེད་རང་ཚོ་ཚོགས་པ་དེ་འདྲ་གི་ལས་འགུལ་སྤེལ་ཤེས་ཟེར་ན་གང་ཡང་མེད། སྒེར་སོང་ཟེར་ན་ངས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར། སྒེར་ཐོག་ས་ལ་ང་ཚོ་སྤྱི་འཐུས་ལ་གཏུག་དགོས་ཡ་ཡོད་རེད་པས། རྣམ་པ་ཚོ་གཟིགས་དང་། དེ་ང་ཚོ་2024གི་སྤྱི་ཟླ་དགུ་པའི་ཏ་རིག་10ལ་ང་ཚོ་གྲོས་ཆོད་དྲུག་བཞག་ཡོད་རེད། དོན་ནང་ནས་ཀ་ཁ་ས་མ་བཞག་འོང་ཚ་དེ་ཁ་པ་དེ་རེད། དེ་ཡང་སྐད་གསང་མཐོན་པོ་ངོས་ནས་ཁོ་ཚོ་མི་མགོ་བདུན་པོ་དེ་རང་བཙན་ཚོགས་པ་དབུ་བརྙེས་ཡོད་ཟེར། སྐབས་བདུན་པ་དབུ་བརྙེས་ཀྱི་ཡོད་ཟེར་དེ་ན་ཡིན་ན་གཅིག་རེད། སྨོན་ལམ་མཐར་ཕྱིན་གྱིས་སྐད་ཤུགས་ཆེན་པོ་ངོས་ནས་ད་ང་ཚོ་དབུ་མའི་ལམ་བཤད་ཟེར་ན་ཅང་ཡོང་ས་རེད་པས། ད་རང་བཙན་ཁ་ལ་འགྲོ་དགོས་རེད་ཟེར་གྱི་ཡོད་རེད། དེ་གོ་བློ་བཟང་དཔལ་ལྡན་གྱིས་དབུ་མའི་ལམ་གྱི་ཕན་གང་ཡང་ཐོགས་ཀྱི་མི་འདུག་རང་བཙན་ཁ་འགྲོ་དགོས་རེད་ཟེར་ནས་བཤད་ཡིན། དེ་ན་རྒྱུ་ཆེན་ཐུབ་བསྟན་བུ་མོ། རྒྱུ་ཆེན་དཀོན་མཆོག་གིས་བཤད་ཡོད་རེད། དེ་ནས་ད་སོང་དེ་གར་ས་བསྟན་འཛིན་འཇིགས་སྒྲོལ་གྱིས་མ་རེད། བསྟན་འཛིན་འཇིགས་སྒྲོལ་མ་རེད། ཁོང་ལ་ག་ས་རྒྱ་སྟོང་ཕུར་པ་རྡོ་རྗེ་གིས་བཤད་ཡོད་རེད། དེ་ཚོ་རིམ་པས་བྱས་ནས་བཤད་དེ། ད་ཁོ་ཚོ་བཤད་པ་བཤད་ཆོག་རེད། མི་མང་མང་ཚོགས་ཀྱི་འགྲོ་སྟངས་རེད། རང་བཙན་མི་དགོས་དོ། ད་ག་རེ་ཡིན་ཟེར་ནས་མཆོང་གི་ཡོད་ཟེར་ན་རྗེས་སུ་ཡི་རང་ཞུ་དགོས་རེད་ང་ཚོ་གི། ཡིན་ན་སྒྲིག་འཛུགས་དེ་ཁྲིམས་བཟོ་ལྷན་ཚོགས་རེད། དུས་ནང་ཁྲིམས་བཟོ་ལྷན་ཚོགས་ནང་ལ་ཞུ་གཏན་ལ་ཕེབས་པའི་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་གནང་བཞག་མ་ཐུབ་དབུ་མའི་ལམ་གྲོས་ཆོད་ལ་བཞག་ཡོད་རེད། དེ་ད་ལྟ་ཚོགས་གཙོ་བསོད་ནམས་བསྟན་འཕེལ་མིག་གཉིས་དེ་ད་ལྟ་ཐང་པོ་འདུག་ཨ་མཆོག་གཉིས་དེ་ཐང་པོ་འདུག་དངོས་གནས་བཤད་ན་ཁྱེད་རང་ཚོ་དགོངས་པ་ཞུ་དགོས་རེད། དེ་བཤད་ཟེར་ན་ད་ཅིག་ང་ཚོ་རྙོག་དྲ་ཡོད་མ་རེད་ཟེར་དེ་འདྲས་ཅིག་གསུངས་ཡོད་མ་རེད། དེ་ལས་ལན་གཅིག་ཚེ་བརྟན་ཕུན་ཚོགས་ག་རེ་ཟེར་ན་རྒྱུ་ཆེན་དཀོན་མཆོག་ཁོ་རང་གི་འགྲོ་སོང་བཏང་པ་རེད། མོ་འགྲོ་ཆོག་གི་རེད། འགྲོ་མི་ཆོག་པ་ཡོད་མ་རེད། འགྲོ་ཆོག་གི་རེད། རང་བཙན་ཚོགས་འདུ་ལ་ཕྱིན་ཡོད་རེད་ཟེར་དེ་འདྲས་གོ་བློ་བཟང་དཔལ་ལྡན་འདི་འདུག་སོང་། ཨ་ནི་ཁོ་ཚོ་བར་ཆད་ཀྱི་ང་ལ་བཀོད་དེ་དེ་སྤྱི་འཐུས་གྲོས་ཚོགས་ཀྱི་ཁྲིམས་ལ་ཡོད་རེད་པས་ཟེར། ད་ལྟ་ཁྲིམས་ལ་ཡོད་མ་རེད། ཡིན་ནའང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྐོར་ལ་ཏན་ཏན་འགལ་དུ་ཡོད་རེད། འགལ་བ་དེ་ལ་ཐོག་ཟེར་ན་ང་ཚོ་གི་ལས་འགུལ་སྤེལ་དགོས་རེད། འོ་དེ་ལན་དེ་རྒྱག་ཡིན། དེ་ཚེ་བརྟན་ཕུན་ཚོགས་འགྲིག་མ་འདུག་ཁོ་ལ་ཡ་ཐག་ཆོད་བཤད་ནས་རྒྱ་མི་གུང་ཁྲན་གྱི་དཀྲུག་ཤིང་རྒྱག་ནས་ཁོ་ཚོ་འགྲོ་བ་རེད་ཟེར་ན་དེ་ང་རྒྱ་མི་གུང་ཁྲན་ལ་ཐོག་ཡ་ཡོད་མ་རེད། དངོས་ཡོད་ཀྱི་གནས་ཚུལ་དེ་གི་ང་ལ་འགན་ཅིག་ཡོད་རེད། འགན་དེ་གི་ཐོག་ཟེར་ནས་ཁ་དྲང་མཁན་སྣ་གི་ངོ་སོ་ལ་སླེབས་སོང་ན་བཤད་དགོས་ཡ་ཆགས་ཀྱི་རེད་བ། འོ་དེ་ཚོ་རེད། ཨ་ནི་ཚེ་བརྟན་ཕུན་ཚོགས་ཀྱིས་འཇམ་དབྱངས་བསྟན་འཛིན་གྱིས་གཞི་མེད་སྙོན་འཛུགས་བྱས་སོང་ཟེར་ནས་ཨ་ནི་ཚོགས་གཞོན་ཚེ་རིང་སྲི་ཐར་གྱིས་ལན་འདེབས་ཚ་ཐག་ཆོད་བྱས་ནས་བདེན་པ་དཔང་པོ་ཁུར་ཤོག་ཟེར་ནས་ཁོ་ལ་གང་ཡང་ཁུར་ཡ་མི་འདུག་ཟེར་ནས་བཤད་འདུག་བ། བདེན་པ་དཔང་པོ་ཁུར་གི་མི་འདུག་བ། ཚེ་བརྟན་ཕུན་ཚོགས་ལ་ཁྱེད་རིགས་ད་ལྟ་སྤྱི་འཐུས་ནང་སླེབས་བསྡད་འདུག་བ། འོ་དེ་ཚོ་མི་མང་ཚོ་ལ་མགོ་སྐོར་བཏང་། ཨ་ནི་གཞི་རིམ་མི་མང་ཨ་མ་ནང་ནས་ད་ཁ་སང་ང་བོད་འདི་ཡང་ངས་གང་ཡང་སྐད་ཆ་སྡུག་ཅག་བཤད་མེད་ད། ད་ལྟ་ཟིན་ན་འགྲིག་གི་རེད། གཞི་རིམ་མི་མང་དེ་ཚོགས་པ་དེ་གལ་ཆེན་པོ་ཡིན་པ། མ་འོངས་འབྱུང་འགྱུར་ལ་ཚོགས་པ་དེ་གཞི་ནས་ཐོབ་པ། ཚོགས་པ་དེ་གི་རྒན་རབས་པ་དེ་ཚོ་ལ་གུས་བཀུར་ཞུ་དགོས་ས་ཆེ་གི་འདུག་སྟེ། ཨ་ནི་ཀོང་པོ་ཨ་སྟག་ཟེར་གི་དེ་གི་ཁྱོད་ཀྱི་འཇམ་དབྱངས་བསྟན་འཛིན་ཤོད་ཀྱི་མེད་མེད་ལོ་80་གོང་གི་དེ་ཚོ་ཤོད་ན་ཏག་ཏག་རེད་ཟེར། དེ་ཚོ་གྲངས་ཀ་ད་རྒྱུན་ལས་ནང་བསྡད་ཡོད་རེད། དེ་ད་ད་སོང་དེ་ག་རེ་ཟ། མི་ཁ་ཤས་སུ་བསྡད་ཡོད་རེད། ད་ངས་དེ་ཚོ་མིང་ཕུལ་གི་མེད། ཚ་ཚ་བ་ཚ་ཚ་བ་རེད། དེ་འདྲའི་བྱས་ནས་ཨ་ནི་གཞི་རིམ་མི་མང་གི་དཀའ་ངལ་མང་པོ་བརྒྱབ་ནས་མི་མང་དེ་ཚོ་གི་པེ་ཤག་རུག་མི་རུག་ཚང་མ་བྱས་འདུག་མ་དེ་ཨ་ནི་མི་ཁ་ཤས་ཀྱི་བག་མེད་ཆུད་ཟོས་ལ་གཏོང་ཟེར་ན། ཅི་མ་རུང་། དངོས་གནས་དྲང་གནས་ཅི་མ་རུང་རེད་ད། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་སྲིད་པ་ཁྲུག་ཁྲུག་ག་བཞུགས་འདུག་གི་ཡོད་འདི་སྐད་ཟེར་ལ་གནས་ཚུལ་དེ་ཚོ། དེ་ནས་དྲང་བདེན་ལགས་ཀྱིས་འོས་ཤོག་དེ་འགྲོ་ཅི་ཨ། ཨ་ནི་ངོ་སོ་གཏུག་གི་ཡིན་རྩིས་ཤག་གི་ཐོག་ནས། འོ་དེ་རེད། གཏུག་གི་རེད། ད་འོས་ཤོག་འགྲོ་ཚར་རེད། ཨ་ནི་ངོ་སོ་གཏུག་ཡག་གི་དུས་ཚོད་རིམ་པ་སླེབས་འདུག་གི་ཡོད་རེད། ཨ་ནི་ངོ་སོ་དུས་ཚོད་བཏོན་ནས་རྡ་ས་ལ་འཛོམས་དགོས་འདུག་ག་པ་ལ་འཛོམས་དགོས་ན་ངོ་སོ་གཏུག་གི་རེད། རྩིས་ཤག་ཟེར་མཁན་དེ་ངས་ད་ཚོ་ལྷ་རྩེ་ཟླ་བ་ཚེ་རིང་གིས་རྩིས་ཤག་དྭངས་མ་ཡོད་པ་དང་ཁྱེད་གང་ཆེད་ལས་མེད་པ་དང་ཞེ་པོ་ཅིག་ཁོས་བཤད་ནས་སྒྲ་སྒང་ཅིག་བཟོས་འདུག་དེ་དེ་འདྲས་མ་རེད་ཤོད། ལྷ་རྩེ་ཟླ་བ་ཚེ་རིང་། ཟླ་བ་ཚེ་རིང་ཁྱེད་རང་བཤད་ན་2024ལ་རྩིས་པ་བཤད་ན་ཁྱོད་རེད། དངོས་གནས་བཤད་ན་ཁྱོད་རེད། དེ་འདྲའི་འཛམ་བུ་གླིང་སུ་གང་ལ་དག་ས་མེད་པ་ཁྱོད་གླ་པ་ཡིན་ཟེར་ན་མི་མ་གླ་པ་ག་རེ་བྱེད་པ་ཡིན་ཟེར། དེ་དྭངས་གསལ་གཙང་མ་ཡོད་ཟེར་ན་ད་ལྟ་སྐུ་ཞབས་བློ་བཟང་དཔལ་ལྡན་ལ་ཡོད་དེ་རེད། ཁྱོད་དཀའ་ངལ་ཞེ་པོ་རྒྱག་ཡོང་སྤོ་ལོ་ཐང་དུ་གོར་ཐུག་ས་འགན་ཁུར་དེ་བློ་བཟང་དཔལ་ལྡན་དང་དེ་ཚོ་རྡ་རམ་ས་ལ་ངོ་རོ་ཚོ་གི་གཞི་རིམ་མི་མང་ཡོང་མཁན་དེ་ཚོ་གི་ཁྱོད་ལ་ཆར་པ་མཉམ་སྤྲོད་བྱས་མ་སོང་བས། ཁོ་ཚོ་གི་འགན་ཁུར་མ་སོང་བས། རྫུན་བཤད་རྒྱུ་ཡོད་མ་རེད། ཁྱོད་རང་ལས་ཀ་ཅིག་ཁྱོད་རང་ལས་ཀ་རེད། ངས་བྱས་པ་ཡིན་ཟེར་ནས་འགན་ཚང་མ་ཁུར་ནས་ སྤོ་ལོ་ཐང་དེ་དང་ཐོག་སོགས་ཀྱང་དེ་ཁྱོད་རང་རྒྱ་གར་སྐད་ཡག་པོ་ཅིག་ཤེས་ཀྱི་མེད་པ། དེ་ང་ཚོ་གཏུག་ས་ཡིན་གྱི་མ་རེད་ད། རྒྱ་གཞུང་གི་ས་གནས་ལ་གཏུག་དགོས་སྐོར་དེ་ཁྱོད་རྒྱ་གཞུང་གི་སྐད་ཤེས་ཀྱི་མེད་པ། འོ་དེ་ཚོ་རྫུན་བཤད། མི་མང་ལ་མགོ་སྐོར་བཏང་། ང་ཚོ་ལ་རྒན་གོག་ཚོ་ལ་དམའ་འབེབས་བཏང་། རྒན་གོག་ཚང་མ་ནུས་མེད་བཟོ་ཡག་གི་རྩིས་རྒྱག་རེད། དེ་ནུས་མེད་བཟོ་ཐུབ་གི་མ་རེད་ཞུ་ཡ་ཡིན། གསེར་ས་འོག་ལ་ན་འོད་ནམ་མཁའ་ཐོག་ལ་ཕྱིན་ཡིན་ཟེར་ནས་དཔེ་དེ་རེད། ད་ང་ཚོ་གཞི་རིམ་མི་མང་གི་ཆུ་མགོ་ལ་བྲེས་དྲུག་ཕང་མགོ་ལ་བྲེས་དྲུག་བྱས་ན། ཨ་ནི་གཞི་རིམ་མི་མང་གི་ལས་དོན་གང་ཡང་སྤེལ་ཐུབ་གི་མ་རེད། གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་དེ་ད་རེ་འབོད་ཚོགས་པ་མིང་དེ་ག་པར་ཆགས་སོང་། སུ་གིས་འབོད་གི་རེད། འོ་ད་དེ་འདྲ་ཡིན་ཙང་དེ་ད་ལྟ་དྲང་བདེན་ལ་ཚོགས་པ་ཚང་མ་ནང་འཛུལ་བསྡད་འདུག་ཨ། ད་ང་ཚོགས་པ་གཅིག་མིན་སུ་འཛུལ་དགོས་ཡ་ཡོད་མ་རེད། འཛུལ་བསྡད་ཡོད་རེད། དེ་རྒན་ཡང་ལོང་ལ་བཤད་ཚེ་ན་ང་གཞི་རིམ་མི་མང་མིན་ཟེར། ད་ཆ་ཡང་གཞི་རིམ་མི་མང་ནང་ལ་འཛུལ་བསྡད་འདུག་རྙོག་དྲ་མང་པོ་རྫུན་བཤད་ཤག་དྲང་པོ་བཤད་མི་འདུག་དེ་དུས་སོ་ད་སྤྱི་འཐུས་ནང་ལ་འགྲོ་ན་རེད། ག་རེ་འགྲོ་ན་རེད། ཡིན་ན་རྒྱ་ཆེན་པོ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། ཁོ་ཚང་མ་སོང་གི་མི་གི་བསམ་མནོ་དེ་བོད་སྤྱི་པ་དོན་དག་ལ་མེད་ཙང་དེ་བྱེད་ཐུབ་གི་མ་རེད། རྐུ་ཇག་གི་ཐོག་དེ་ལ་ད་རྩོད་པ་རྒྱག་ཡོང་། རྐུ་ཇག་ཐོག་ཏུ་སླེབས་ཡ་བྱེད་འདུག་ད་འཇམ་དབྱངས་བསྟན་འཛིན་གྱིས་གཞི་མེད་བསྙོན་འཛུགས་བྱེད་ཤེས་དྲང་བཤད་བྱེད་དགོས། དྲང་བཤད་བྱེད་དགོས་ཡ་མི་འདུག་བ། ཁྱེད་རང་ལ་ངས་བཤད་བཞག་བསམ་མི་ཐུབ། ཁྱེད་རང་ལག་རྟགས་ཏག་ཏག་བཤད་ནས་ད་ལྟ་ཁྱོད་རང་སྤྱི་འཐུས་ནང་ལ་ལངས་དང་། ཐོབ་པ་རེད། ཡག་པོ་རེད། ད་ཡག་པོ་གནང་དགོས་རེད། ཡིན་ན་ཡང་ངོ་སོ་གི་དོན་དག་སྙིང་པོ་དེ། རྩིས་ཁྲ་ཤོག་པོ་ཅིག་ལབ་དགོས་འདུག་ངོ་སོ་འགོ་ཁྲིད་ཚོ་མ་སོ་གཞན་དག་ལ་དབང་ཆ་མེད་མདོག་མདོག་དེ་འདྲས་ཅིག་བཤད་འདུག་གི་འདུག་བ། ད་ཚོ་ཚེ་བརྟན་ཕུན་ཚོགས་དེ་མ་རེད་ད། སྤོ་ལོ་ཐང་ལ་ཡོང་མཁན་མི་མགོ་500་1000་སུ་འཛོམས་སོང་ན་ཚང་མ་ལ་བསྟན་པ་ཅིག་གི་རྒྱ་ཁེ་26་ནས་པེ་ཤག་ཕུལ་ཡོད་རེད་ད། འབོ་དོན་སུ་ཡིན་ན་བློ་ཤེས་ཀྱི་རེད། དེ་ཁྱོད་ནི་དེ་ཤོག་ཐོག་ལ་གནང་དགོས་ཀྱི་རེད། བལ་ཡུལ་ལ་པེ་ཤག་ག་རེ་བྱས་ནས་བཞག་པ་རེད། ད་པེ་ཤག་དེ་གི་རྙོག་དྲ་ཆགས་འདུག་བ། དེ་ནི་པར་ཊི་བཏང་འདུག་བ། བཏང་མཁན་དེ་སྐྱེ་དམན་ཅིག་འདུག་ཟེར་གི་འདུག་ད་ང་ཚོ་གསལ་གསལ་བོ་ཡོད་ན་འོད་ནམ་མཁའ་ལ་ཕྱིན་ན་གསལ་ཡོང་གི་རེད། འོ་དེ་འདྲ་ཡིན་ཙང་དེ་དེ་རིང་ངས་གཉེན་སྟོན་དེ་ག་རང་བཞག་གི་ཡིན། ད་ལྟ་གཉེན་སྟོན་ཞུ་ཡ་གཙོ་བོ་ཆེ་དེ་དེ་ང་ཚོ་ཁ་ནང་མ་དུ་ཁ་ནང་སུ་ཡ་མ་ཟེར་དགྲ་ད་རང་ཕྱོགས་པ་གི་འགལ་བ་གང་ཡང་མེད་དེ། ད་ལྟ་ངན་པ་བླ་སྲོག་གི་ཞུ་བོ་འགའ་དར་ནག་ཚོགས་པ་ལྟོ་སྒྲིང་འགྲོ་གི་རེད། ང་ཚོ་གཙང་སེལ་བཟོ་དགོས་རེད། བོད་མི་གི་སྒྲིག་འཛུགས་སྤྱི་ཚོགས་ག་རེ་ཡིན་ཟེར་ན་གསལ་པོ་གསལ་རྐྱང་། ངོ་ལྐོག་རྒྱུན་དུ་མེད་པ། ལྐོག་ཟ་རུལ་སུངས་མེད་པ་ཅིག་ང་ཚོ་བཟོ་དགོས་རེད། དེ་ཁྱོད་རང་ཚོ་ལ་སྐུ་ཚ་དགོས་ཡ་གལ་ང་ཚོ་གི་ལན་འདེབས་བྱེད་མ་སོང་། ཁྱོད་རང་ཚོ་ཡག་པོ་བྱེད། ག་དུས་ཡིན་ཟེར་ན་བོད་གཞུང་དང་བོད་མི་མང་དགོན་པ་བླ་གྲྭ་གཏོར་བཤིག་གཏོང་ཆོག་ཐུབ་ཐོག་ནས་སྐད་བཤད་གི་འདུག་བ། དྲང་བདེན་བཤད་གི་མི་འདུག་བ། དྲང་བདེན་བཤད་གི་ཡོད་ན་ཡིན་དང་ཡིན། དེ་ཁྱེད་རང་ཚོ་གསར་འགོད་པ་ད་མང་པོ་ཡོད་རེད། དོལ་རྒྱལ་ཚོགས་པ་གི་གསར་འགོད་པ་ཁག་གསུམ་བཙུགས་བཞག་ཡོད་ཟེར་ཏན་ཏན་བཙུགས་བཞག་རེད། དེ་ཚོ་བསམ་མནོ་གཏོང་། བོད་པ་རེད། ཡག་པོ་ཅིག་གནང་ན་ཡག་པོ་ཡོད་རེད། སུ་གང་ལ་ཞེད་དགོས་དང་སུ་གང་ལ་འཚེར་དགོས་ཡག་ཅིག་ཡོད་མ་རེད། ང་ཚོ་ཕྱི་གསལ་ནང་གསལ་རེད་ད། འོ་ད་དེ་ཁྱོད་རྒད་པོ་སྡུག་ཁ་བཙོང་། ཁྱོད་རྒད་པོ་ཤོད་ཀྱི་མེད། ང་རྒད་པོ་ཤོད་གི་མ་རེད། སྡུག་ཁ་བཙོང་གི་མ་རེད། སྲོག་དམར་པོ་དེ་འབེན་ལ་བཞག་གི་ཐུབ་སོང་ན་བཞག་ཐུབ་མཁན་དེ་ཡིན། དེ་ངའི་དམ་བཅའ་དེ་རེད། སྲོག་དམར་པོ་འབེན་ལ་བཞག་ཡིན་ཟེར་ཡ་དེ་ངའི་དམ་བཅའ་རེད། དངུལ་སྒོར་མོ་ལག་རྟགས་བྱིན་ན་ཡང་ནང་ཕུ་ནུ་མི་བཙོང་མཚན་རྟགས་ཡིན་ཟེར་གི་དམ་བཅའ་རེད། འོ་ད་ད་ལྟ་དེ་ཁྱོད་འདྲ་གྲོང་མཁན་དེ་ཚོ་ཁྱེད་རང་ཚོ་དེ་ག་ས་བསམ་མནོ་གཏོང་སྡུག་པ་གང་ཡང་ལབ་གི་མེད། ཁྱེད་རང་ཚོ་གི་ལན་རྒྱག་སྟངས་དེ་ཚོ་བོད་མི་སྤྱི་ཚོགས་དུ་གཏོར་བཤིག་བཏང་མཁན་གི་ད་ཁྱེད་རང་ཚོ་རྒྱ་གུང་ཁྲན་གི་བཏང་ཆག་མ་རྐྱང་རྐྱང་རེད་འདུག་བ། འོ་དེ་ཚོ་ཁྱེད་རང་ཚོ་བསམ་མནོ་གཏོང་། བསམ་མནོ་གཏོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་ཞལ་རས་མཇལ་ཟེར་ན་ཁྱོད་རང་གཉིད་ལ་ཐིག་ནག་ནང་ལྷུང་གི་རེད་ཁྱོད་ཚོ། སྐུ་མདུན་གྱིས་ག་གསུངས་དང་། བོད་མི་ཆོལ་ཁ་གསུམ་དུ་དགའ་ན་དགའ་སྡུག་ན་སྡུག་ཅི་ཡིན་དང་། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔུང་ཟེར་ནས་བླ་མ་འདི་གིས་གནང་བཞིན་པ་དེ་ང་ཚོ་མཇུག་སྐྱོང་ཐུབ་པ་ཅིག་གནང་རོགས་གནང་། བློ་སྦྱོང་ཡོད་མཁན་སུ་ཡིན་ན་རེད། བློ་སྦྱོང་མེད་མཁན་སུ་ཡིན་ན་རེད། རྒན་རབས་པ་ཡིན་ན་རེད། འབུམ་རམས་མ་ཐོན་པར་བོད་དུ་གཅིག་བྱེད་ཡག་གི་ད་ལྟ་དུས་ཚོད་བཟང་པོ་སླེབས་དགོས་པ་རེད། སྤྱིར་བཏང་འཛམ་བུ་གླིང་དམག་འཁྲུག་རེད། དམག་འཁྲུག་རེད་དེ་ང་ཚོ་བོད་པ་གི་གནད་དོན་དེ་རྒྱ་མི་གི་སོ་མ་དེ་བྱེད་མི་བྱེད་ཐུབ་གི་མ་རེད། དེ་ངས་དེ་རིང་ཞི་ཅིན་ཕིང་ལ་བརྡ་དོན་དང་པོར་དེ་བོད་ཀྱི་བདེན་མཐའ་དེ་གསལ་དགོས་རེད། དེ་གསལ་ཡག་ལ་རྒྱ་ནག་གི་ཁེ་དབང་རེད། བོད་པ་ཁེ་དབང་རེད། ཚང་མ་གི་ད་ལུས་འབུམ་པ་ནང་བཞིན་རྒྱབ་སྐྱོར་བྱེད་ཡག་གི་དུས་ཚོད། ང་ཚོ་བསྐྱར་དར་ཆགས་ཡག་གི་དུས་ཚོད་ལ་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་སྤོ་ཏོ་རྩེ་ལ་གདན་འདྲེན་ཞུ་དགོས་རེད། བོད་མི་གཞིས་བྱེས་གཉིས་དེ་གི་སྐྱབས་མགོན་རིན་པོ་ཆེ་འདི་ཉིད་བཞུགས་པའི་སྐབས་སུ་ལ་ང་ཚོ་གི་བདེན་མཐའ་དེ་གསལ་དགོས་རེད། དེ་ཡང་བདེན་མཐའ་གསལ་ཡག་ལ་ལྡེ་མིག་ཆགས་ཡག་དེ་སྐུ་མདུན་མ་གཏོགས་ཡོད་མ་རེད། དེ་བྱས་ཏེ་ང་ཚོ་དབུ་མའི་ལམ་ཁར་འགྲོ་དགོས་རེད། འོ་དེ་གལ་པོ་ཏང་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ས་ཡིན། འོ་དེ་འདྲས་ཀྱི་ཞུ་ཡག་ཡིན། རྣམ་པ་ལྷན་རྒྱས་ལ་དེ་རིང་ངས་ཐུང་ཐུང་མི་ཟེར་ཉག་རེ་སྒོ་རེ་མང་པོ་ཞུ་ཡག་དོ་ཡོད། འོ་དེ་ཚོ་ཞུ་གི་མེད། ད་དོན་དག་སྙན་པོ་དེ་ད་རེས་བོད་ཡིག་གི་འོས་དེ་ཕམ་པོ་བྱུང་ཤག་བློ་ཕམ་བྱུང་། མི་དམངས་དམངས་གཙོ་ལུགས་དང་མཐུན་པ་ཅིག་འགྲོ་མ་ཐུབ་པ་དེ་དགའ་སྡུག་བྱེད་མཁན་དེ་ད་དགྲ་བོ་ནས་བྱུང་རྒྱུ་རེད། དེ་ཡིན་པ་གསལ་པོ་རེད། དེ་ཡིན་ཚར་དུས་དེ་ང་ཚོ་ལག་ལེན་བསྟར་མཁན་བོད་པ་རེད། བོད་པ་གི་ལག་ལེན་བསྟར་བ་དེ་དཔེ་ཤིན་ཏུ་ནས་ངོ་ཚ་པོ་རེད། ཡ་ཡ། དེ་ག་རང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། མཇུག་སྡོམ་དེ།